ཡ་ཆེ་དོ་ད་ཅུང་ཟད་བསྟན་འཛིན་དེ་ཤུ་ནོ་རུ་རྒྱ་དེ་ཤི་མི་རྣམ་པ་དོ་དེ་འདི་ཙ་དོ་དེ་འདི་ཙ། ཁ་པ་ཀ་སྙི་མ་མོ་སུ་རྒྱ་ཤོག་ཉོ། དངོས་གནས་དྲང་གནས་ཉོ་དྲག་ཤོག་དངོས་གནས་དྲང་གནས་ད། ཨང་ཀི་8པ་རེ་རེ་ས་ལྟ་རོགས་བྱེད། ཨང་ཀི་8པ་རེ་རེ་ས་ལྟ་རོགས་བྱེད། 感谢抖音官方，感谢抖音平台，我是正能量直播，我是我米直播。谢谢谢谢谢谢，我米直播，我米直播。 ད་ང་ལ་བསྟན་འཛིན་4000་ཚར། 4000། 4000། ཨུ་སུ་ན་བས་གྲུབ། ཨོ། ང་ཁྲི་དགུ་དང་2800་འདི་ད་ཆ། ཡ་ཡིད་ཀྱི་དེ་འདི་རྩ་ཤི་མི་རྣམ་པ། དོ་དགོང་ཁྲི་100་ཁ་འགྲོ་གི་རོ་སྙི་མ་ངལ་སི་ད་ཆེ་གོ། ད་ངལ་སི་ཤི་མི་ཐང་གི་ལོ་རྒྱུས་སྙི་མ་རེད་ལེ། ཚེ་རིང་མཚོ་ག་ཆུ་ཚོད་རེད། 真的。 ཨ་རྒས་དངོས་གནས་དྲང་གནས་ང་ཁྱི་རྫོ་ལེ་གོ་བ་མ་ཚ་ཟེར་ལོང་མ། ཚེ་རིང་མཚོ་དགའ་ང་ཁྱི་གོ་རྫོ་ལེ་ཤི་དུ་རྫོ་ལེ་འདི་དང་། ཁྱེད་ཀྱི་ཚེ་མདོག་རོ་ཁྱི་དུ་ཤི་མི་ནམ་ཉ་ཡེ་གེ་ཐེ། ཡ། ཉ་ད་ན་ཡེ་གེ་རེ་རྒྱ་དུ་ཆི་ཟེ་ད། བ་བ་བ་ཅུང་ཅུང་རེད། ཡིན་ཚིམ། ད་ཉ་ལ་ཡུན་དུ་ཚ་བ་སོགས་དེ་ཕ་ཆེ་ད་ཐེ་ཐེ་བཙན་གོ་ལེ་ཡ་ད་བཙན་དོང་། ཚེ་རིང་མཚོ་དགའ་བཀྲིན་དུ་ཐ། ཆི་རྫོ་ལེ་ ཚེ་རིང་མཚོ་དགའ་ཚེ་རིང་དགའ་ལེ་རིང་གིས། ཆི་འགྲོ་རྫོ་ལེ་རེད། དྲང་མི་ཤེས་ཉམ། དེ་མ་ཤེས་ནི་ཅིག་ངུ་ནི་དྲང་ལེ། དགའ་ལེ་རྫོ་ལེ་ཆུ་ཆི་ཤེས་ལེ་རེད། ཁྲང་། འོ་ཡ་འོ་ཡ་ཡ། ད་ཨ་སི་ཧོ་ཅུ་པུ་ཅེ་སི་ཡ་ཡ་ཡ་བསྟན་འཛིན་རྒྱ་གོ་བསྟན་འཛིན་ཏོ་བསྟན་འཛིན་ཙ། དགའ་དགའ་སྤྲོ་སྤྲོ་ཅི་ཡོད་ཤི་མི་ནམ་དགའ་དགའ་སྤྲོ་སྤྲོ་ཅི་ཡོད། དངོས་གནས་དྲང་གནས་ཤོག་ང་གོ་མ་འདྲ་མཐོང་འདུག་འགྲོ་འདྲ་མཐོང་། ཕི་མོ་ཅི་ཞིག་ར་ཚ་སི་ངས་སེ་མོ་མི་རེད། འོ་ཡ་འོ་ཡ་འོ་ཡ། ཚེ་རིང་མཚོ་དགའ་ང་དགའ་རྫོ་ཞིག་ད་རྫོ་ལེ་རེད་ད་ལེ་ཡིས་རྫོ་ལེ་རེད་ཆེ་ཞིག་ཤི་མི་ཐོང་ནི་ང་འདོང་ཤི་མའོ། ཚེ་རིང་མཚོ་དགའ་གྲུབ་པ་ཞིག་འདུག་ཉ་ལོང་ཧུ་ལོང་ཁྱི་རྫོ་ལེ་དུ་མོ་ཁྲི་ཡོད་ཨ་དེ་ཆེ། ཨ་ལོང་ཧུ་ཚེ་རིང་མཚོ་ ཅི་ཞིག་ཡང་ཅི་ཐུ་ཤན་ན་ཅི་ཡང་ཅི་ཛི་ཟ་ཐུན་དུ་ན་པི་ཙ་ན་རེག་རྫོང་ད་སྐོར་སི་ཡང་ཅི་གནས་ཤིག་པེ། ཤ་ཚ་ཉོ་ལ་ཙེ་འདི་འདྲའོ། བཀའ་ཤག་གྲུབ་པོ་དང་ག་ད་ཁོང་ཡི་རྩེད་མོ་དེ་རྩེ་ཤོག་ས་རེད་ཕ་ཆེ་སོག་ད་ལ་རེད། ཁོ་ཚོ་ཨ་འདྲ་རེད་ལ་ཀར་ཡང་ཅི་མི་འདུག་དྲན་པར་ཁོ་ཚོ་བཏང་ཞིག་ད་བྱས་ཁ་ཡ་ཅི་ཤོག་བེར་རྡོ་རྗེ་ཡང་ཅི་རྒྱུ་ཅི་འདྲ་ཟེར་རེད་ལས་མི་བེར་རྡོ་རྗེ་ཡང་ཅི་དང་མི་མང་ཅིག་གི་རྒྱུ་ཅི། བེར་རྡོ་རྗེ་སེམས་དེ་དང་གི། ཨོ་ཡ། ཡ། 欢迎欢迎欢迎། དེ་འདི་ཙ་དེ་འདི་ཙ་ལྗང་ཁོ་རྒྱའོ་ཤི་མ་ནོ་མེ་ཐོག་ནོ་ཆ་ཁྲི་ད་ལྟ་ལ་འོང་། ད་ང་ལོང་ཆེ་ད་ཁྱེད་དངོས་གནས་དྲང་གནས་ཁོ་དང་ག་མ་འདྲ། ད་ང་ལོང་ཆེ། བེ་ཁྱེད་རང་། ཨོ་ཡ། ཨོ་ཡ་ཨོ་ཡ། དེ་ཡིན་གྱི་རེད། ཧོ་ཤ་ཤི་ཧ་ཉིས་སོ། ཨོ་ཡ་ཨོ་ཡ། བཀའ་དྲིན་ཆེ། ཁྱེད་བུ་མོ་མཛེས་མ་རེད་ད། ཚེ་རིང་མཚོ་དགའ་དངོས་གནས་དྲང་གནས་ད་འདྲ་ཁ་ང་ལ་མི་ལོ་འགྲོ་ཆེན་པོ་ཁོ་རེ་ཁོ་རེ། ད་ལོ་འགྲོ་རྒྱུ་ལུགས་དུ་དུ་ནོ་ཡ་སྣེ་ཙག་མ། རྒད་པོ་ཤ་ཧ་འབུ་གྲོ་མ་ཤ་ཧ་ནང་ལ་ཕོ་ཙི་ས་འདྲ་དུ་དུ་དུ། དེ་ནི་མནའ་མ་ལས་གོ་ཁར། མནའ་མ་འོ་རོ་འོས་ཆི་ཤི་བས། ཙེ་འོ་སང་གི་ཕ་ཅི། འོ་རོ་འོས་ཆི་ཤི་ཙི་ན་གོང་ཁྲོ་པ་དེ་གི་མནའ་མ་རིག་དོ་ཤི་དའོ། ཨོ་ཧོ་རེད་ཡ་སི་མིན། བརྒྱ་ཆ་100་རིག་དོ་ཤི་ད། ཚེ་རིང་མཚོ་དགའ་ལོའང་ཆུ་ལ་མུ་མཐུད་ཡོད། གྲོ་མོ་ཅི་མི་དགོས། གྲོ་མོ་ཅི་མི་ཡོང་། ཨོ། ཁྱི་ལ་རོ། 欢迎啊，欢迎，欢迎，欢迎。点点赞，点点赞，点点赞。སྙི་མ་མང་སུ་རྒྱ་རོ་ཤི་མ་ན་མ་སྙི་མ་མང་སུ་རྒྱ་རོ། ཁྱི་ཏུ་ཏུ་མ་མང་གི་རེད། ད་མཚོ་མོ་ཐད་གཏོང་བཟོས་ཨེ་ད། བྱམས་པ་བཟོས་ཨེ་ད། ལྷ་སྐྱིད་བཟོས་ཨེ་ད། ཁྱོད་རེ་དེ་དོ་དགོང་ཐད་གཏོང་ས་གི་དྲང་མོ་ཆུ་ཚོད་10པ་ཧ་ལམ་རེ་ཡོང་ད། ཚ་པོ་ཚ་པོ་ཚ་པོ་ཚ་པོ། གཞན་མེད་གི་ཚང་མ། ད་དེ་མཚན་1000་རེད་དེ་བཀའ་དྲིན་ཆེ་ཚང་མ། ཁྲི་14་རེད་ད་ཨ་ཡེ། མི་མཐོང་ནི་དྲག་ཤི་མི་རྣམ་པ། ཉི་མ་དྲག་རོ་ཆོ། ང་ས་ཤེས་སྐད་ཚུ་ང་རོ་ཞིག་གི་ས་ང་ལ། དངོས་གནས་དྲང་གནས་རྫུན་ལ་གོང་ཁྲོ་པ་དེ་ལ་མནའ་མ་ལྔ་ཅིག་ང་སོང་རེད་ད་རོགས་གླིང་ལ་ཆ་ཡོད་རེད། ངས་སུ་མནའ་མ་བཞི་མི་སོང་མ་དེ་ང་ཆི་ཧ་ལས་ཡོད་རྒྱུར་སྐོར། མནའ་མ་ལྔ་རེད་ཚ་ལ་རུང་། ཨོ་རེད་ལེ་ཡ། ཆུ་ཚོད། 2000། 感谢啊，感谢感谢感谢，多点点赞，多点点赞，家人们点点赞。 ཇོ་ཀ་ད་གོ་ཇི་སི་ནོ། ལ་ཅི་འོ་ལ་ཡི་ཤ་ཚ་ད་ལ་ཅི་ཙ་ད་ང་གྲོ་དེ་ཁོ་ད་ག་ལ་ཅི་ཤི་མི་རྣམ་པ། དངོས་གནས་དྲང་གནས་ཁོ་ད། ལྷ་ཅི་直播བྱས་མིན་ག། ད་དེ་དུས་དེ་བས་ཡོད་ཚ་ང་ན་ལ་ཅི་ལ་ཤི་རྫོང་ཤི། ཡ་འཇོན་ད་ལྷ་ཅི་ཕ་ཤོག་གི་ཕ་ཤོག་གི། ཕ་ཤོག་ཕ་ཤོག་གོ། ཕ་ཤོག་ལ་ར་ཨ་སུ་ཡིན། ཡ་ཁྱོད་མནའ་མ་ཨེ་མི་ད་མེ་ངའི་མེ་ཐོང་ནོ་ཅི་བྲིས་ད་དོ་གུ་སྔ་བའི་ད་རེད། ད་ཐེ་གཏོགས་ཅིག་ཤོག་ཨ་སི་ཐེ་གཏོགས་ཅིག་ཤོག་ད་ཐེ་གཏོགས་ཅིག་ཤོག་གཉིས་ལ་ཡི་ཆ་ཚེ་རིང་མཚོ་དགའ་ཟེར། ཚེ་རིང་མཚོ་དགའ་གི་ཆི་རྫོགས་ཡིན་ད་ད་ཐད་གཏོང་ནང་རྩེད་མོ་རྫོགས་ཤོག་ཏུ་100%། ངོ་ཤེས་མི་ཐང་ཅིག་ཐད་གཏོང་ནང་ཆི་རྫོགས་ཡིན་ད་ཡ་དོ་གུ་ཆི་ཟེར་ཚེ་རིང་མཚོ་དགའ། ཕ་གི་ངས་དྲང་བའི་རྩ་གི་ཕུལ་ངས་དྲང་བའི་རྩ་གི་ངས་ཁྱོད་ད་རྒྱུན་དུ་སྐྱོན་འཇོག་ཅིག་ས་དང་རྒྱབ་མི་ན་ང་ཙི་གི་རེད་ར་ག་ཕུལ་ངས་དྲང་བའི་རྩ་གི་ཅི་ཟེར་ར་ཕུལ་ངས་དྲང་བའི་ཁོ་རྩ་གི་ཕ་ག་ལ་ངས་དྲང་བའི་རྩ་ངས་ཕུལ། བོང་ཁ་ལས་ལ་དར་དུས་ཡེ་ཡེ་མེ་ཏོག་བོང་ཆེན་ཐུ་དུས། ཁྱོད་བཀྲ་ཤིས་ད་ཛེའོ། མོ་མོ་ཀྲང་ཝང་གི་ཉང་ལ། ཨོ། བཞི་ཚ་ཅིང་ག་ལྔ་ཚ་ཅིང་། སོ་ག་ཁོ་གཉིས་གྲུབ་པ་ཞིག་གི་རོ་དེ་ན། མི་ན་སི། མི་བུ་ཞིག་གི་རེད། ཨོ་ཡ་ཨོ་ཡ། 4000་རེད་4000། 谢谢，བཀའ་དྲིན་ཆེ་བཀའ་དྲིན་ཆེ། ལ་ཅི་མི་ད་ཡེ་འོ་ན་རེད། ཉི་མ་བ་ཟེར། 马上直播，马上直播。 ཚོང་དྲ་རེ་ཡོང་ལ། 马上直播，马上。 ཨོ་ཡ་ཨོ་ཡ། རུ་རེད། ང་ཐད་གཏོང་འོས་དེ་ད་ཟེར། 马上直播。 ཨོ་ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ། ནི། ཁོ་གཉིས་ཏག་ཏག་རེད་བུ་ཐེའོ། ད་ཡག་མོ་ཆེར་མ་རེད་དེ་ལ་ཤི། ཨོ་ཡ་ཨོ་ཡ། པི་ཙའི་གུ་རུ་ཆུ་ཤི་མི་ནང་པི་ཙའི་གུ་རུ་ཆུ་དེ་ངི་རུ་མ་ཙའི་ཆི་ད་ལེན་འགྲོ། ནེ་མིན་འགྲོ། ཁོང་བུ་བུ་མོ་པི་ཙའི་གོ་སེ་མ་ཚོ་སེ་ཛུ་ཁོ། ངོ་མ་ཨ་སི་ངས་སི་མདོ་དགོང་ན་ལ་འགྲན་དོ་རྒྱ་ངས་སི་ཁེ་སོང་ལེ་གི། ཁྲིན་ཚོགས་དེ་དེ་ནི་ལྷ་ཅིག་དེ་བྱམས་པ་སོང་གི་མེ་ཏོག་བཙལ་ད། མེ་ཏོག་གི་ནང་ལ་ནང་དོ་བརྗོད་ཟ་ཆི་བྲིས་ད་དོ་གོ་ཤི་མི་ཐང་ཆེན་སེ་གཏོང་ཆ་རེད། དེ་དེ་ངས་ཐ་མ་བུ་བོ་ཚོས་ག་འདི་རུ་གོ། ད་ཁོང་བུ་བུ་མོ་ཛོལ་དེ་གོང་ང་ལ་བཙལ། རྩིས་དེ་འོ་རེད། ཨ་སི་རྩེད་མོ་ཚོ་ལ་ཚོང་རྒྱག་ནི་མི་འདུག་ལེ། ཨོ་དེ། ད་དེ་ན་བ་ལེན་གི་སང་གི་ཤ་ཚ། ངས་དེ་གྲོགས་པོ་ཁྱེད་ཚོ་ལ་འབུལ། ངས་དེ་རིང་གྲོགས་པོ། ལ་ཅིག་གི་ནི་མ་ཧྲང་མ་ཧྲང་ཅི་ཅི། ད་མགྱོགས་པོ་直播ཅིག་ཡ་ཁྱོད་དེ་དེ་བི་འདིར་ཅིག་ཕ་བཟོ་པོ་དང་ཐད་གཏོང་འཇོག་ལ་ལ་ཅིག་ཤོག་ཨི་སོང་ནང་མེ་ཏོག་ག་ཅིག་ཡོད་ཁོ་ཆུ་ནས་མི་འཛུལ་ཐི་ཡ། ཨི་སོང་ནང་ཆུ་ཡི་འོ་དེ་ག་ཅིག་ཡོད་ཡག་པོ་མ་ཆུ། ཆུ་འོ་ལེ་མ་ད་ཐད་གཏོང་ཆུ། ཤི་ཤི་ཤི་ཤི། དངོས་གནས་ཨ་ཅིག་འདུག་ལེ་ཁོ། ད་ངི་རོགས་ག་གི་ནི་ཨ་དོ་ཅིག་རེད་ད་ཟེར། ཁྱོད་ཚོ་མེད་ལོ་དངོས་གནས་དྲང་གནས་རེད། ཅི་མོ་ད་འོང་། ཨོ་ཡ། ཡེ་དེ་ལི་མ་གི་ཡེ་ལི་མ་གི་ཡེ་ལི་མ་གི་ངུ་ན་ཡོད་ཚ་ནོ་གུ་ཤིམ་ཐོང་ཅིག་ཐོག་སུ་མི་བའི་ཐད་ཀ་ཐད་ཀ་གཏོང་དོ། ཡེ་དེ་ལོ་ཅོ་ཡེ་དེ་ལོ་ཅོ་ཡེ་ཁ་ལོ་ཅོ་དེ་སི་འདོང་མི་ཆོག་ཟེར། ཁོ་ནི། ཨོ་ང་ནག་ཆུ་ལོ་ནག་ཆུ་ལོ་ཤི་མི་རྣམ་པ་ནག་ཆུ་ལོ་ཚེ་རེ་བཀྲ་ཤིས་དེ་ཚ་ཤུ་ནོ་རྒྱ་ཤོག་གི་ད་དེ་ཚ་ཤོག་བཀྲ་མོ་རྒྱ་ཤིག་ད་ཤི་མི་ཐང་ཅིག་ཁྲི་ཉལ་ཤིག་ད་ཚ་དེ་དངོས་གནས་དྲང་གནས་ཁོ་གནས་དེ་ཐོག་ས་ད། ཤོག་རྒྱ་ཤོག་གི་ད་ལྷ་ཅིག་ཐད་གཏོང་བཟོས་ད་བྱམས་པ་ཐད་གཏོང་བཟོས་ད། ལ་ཅིག་གི་ནི་མ་ཧྲང་མ་ཧྲང་ཅི་ཅི། ལྟོ་གི་ཏེ་སོ། ཀྲོང་འོ་ས་མ། སོ་སོ་སོ། དེ་དུས་ཉིད་ཀྱི་ཤ་མི་འདུག་སོ། སོ། འོ་ཡ་འོ་ཡ་ཤི་མི་ན་འོ་ཡ། 欢迎啊，欢迎，欢迎，欢迎。欢迎你们，欢迎你们。 哥哥叫主播签名。熊爸最喜欢。 ཡ་བྱམས་པ་ལོང་ཤོག་དངོས་གནས་དྲང་གནས་ཤོག་དུ་ད། ཡ་མཚན་མོ་བདེ་ལེགས། ཡ་མཚན་མོ་བདེ་ལེགས། ང་བས་ཁ་བོ་བཟོ་དེ། ཨོ་ཡ། ད་ལྷ་ཅིག་ཨ་ལོང་ཤོག་དེ་ངས་ཀྱི་རྩེད་མོ་རྩེ་ལ་འོང་ཧ་བས། གི་རེད། འཇོན་ད་ལྷ་ཞིག་མེད་ག་ང་མ་ཡོ་བ། མེད་ཅིག་སོང་བ་ན་ཨ་ལ་ཤ་ཡིན་ག་ཁྲོན་ཚོ་གཉིས་པ། འོ། མང་པོ་སྒྲོན་དཀར་རེད་ལེ། ང་མ་ཡོ་བ་ཚེ་འདྲ། ད་ཡ་ཆི་ཆུ་དྲང་ད་ཤི་ད་ཡ་ཆི། ཅང་ད་ལྷ་ཞིག་ཡ་ཡ། ད་ཡ་ཆི། བྱམས་པ་ཚོགས་དུས་འདི། ཨ་དགེ། ཚོགས་དུས་འདི་གྲོང་གྲོང་ཆེ། ཡང་ད། ཚེ་ཡིག་ཆེ་མི་དང་། ད་ཁྱེད་ད་ལྟ་ཁ་པོ་བཟོས་མེད་གོ་གི། ཨོ་ཡ། ད་བྱམས་པ་གི་མེ་ཏོག་ག་དེང་ས་དུ་ལྟའོ། ད་ཁྱེད་ཤི་ལས་མ་ན་མེ་ཏོག་སོང་ཙ་ད་དེ་རིང་ཆེ། ཚོགས་དེ་ཏུ་དུ་ཁ་ཁ་མེ་ཏོག་དེ། དེ་ཕ་ནས་ཚོགས་ཏུ་དུ་མ། བྱམས་པ་ག་དེང་ས་དུ་ལྟའོ། ཡང་ཚ་ཡི་དང་པ་ཡི། བྱམས་པ་ཚེ་རིང་ཡི་རེད་པ་ཡི། ཉི་མ་མེད་ཁ་པ་མ། ཨ་རེད་མི་ད་ཅ་ད་ཅ། བྱམས་པ་གི་མ་ད་ཤོག་ཤིང་། ཤོག་ཕ་ལ་མ། ཨོ་ད་རྒྱ་ཆ་རྒྱ་དེ་རེད་ད། ནང་ཡ་ཆི་ཀྲི་མི་ད། འདི་ཡང་ཇེ་ཇེ་ནི་ཁ་པོ་མ་འོ་མ་ཁ་ཡི་ཆེ་བ། ལ་ཅི་རེད། གི་ང་ས་རེད་འདི་ར་ཁྱེད་གཉིས་ས་རེད་འདི་ར་པུར་འདི་ས་ཡིན་གྱི་ཡོད་རེད། ང་ས་ལེན་ས་འདི་ཨ་འདི་ཁྱེད་རྫོང་འདུག་ད་རྒྱ་ཆེ། འདི་ཁྱེད་ཚང་མ་དེ་འདྲ་ག་འདི་ཁྱེད་ད་འདྲ་ཁྲི་ད་འདྲ། ད་དཔེ་སུ་འགོ་ད་ར་དེ་ཙམ་མིན་གོ། ད་འུ་འདྲ། ད་ཡོད་མ་རུང་། པེ་ཅི་ཡོད་འདྲ་འདི་སྐད་ད་ར་དེ་ཚོ་གྲོང་མི་ཅི་ཡོད་མ་རེད། ད་ཅི་ཤོད་ས་མེད་གོ། ང་ས་ནི་ཨེ་མི་ཤོང་། ག་ར། ང་ས་ནི་ཡིན་ན་རེད། ང་སྐད་གོ་ར་རྒྱ་རེད་ད་རེད་དུ་ང་རེད་ད་རེད་དུ། ག་ར་ཅི་ད་ཨ་ཁེ། ཨ་ཧ་རྒན་ཁྱོད་ཡིན་མ་ར་ག་ང་ཡིན་ཙེ་ནམ་ཤི་ད། ཁྲིན་ཚོ་སྐད། ཁྲིན་ཚོ་ས་ལ་ཡིན་སི་ཁྲིན་ཚོ་ས། ཡ། རྒན་འཇམ་དབྱངས་ཁྱོད་གོ་མ་ར་ལ་ཅི་ཟེར་འདི་འདྲ་མ་བསྡད་བསྡད་འདྲ་ཅི། ཨོ་ཁྲིན་ཚོ་ས་ལ་ཡིན་འདྲ། མ་ས་ལོ། ཨོ། ད་ཡོད། ཡོད་དྲ། སྤྲང་མོ་ཡོད་དྲ་ཡིན། སྤྲང་མོ་ཆེའོ། སྤྲང་མོ་ཟེར་གྱི་ཡོད་མ་ར། ད་ཁྱེད་ཅུང་ས་འོ་མ་དྲ་ཅུང་ས་འོ་མ་དྲ། མ་ར་མ་ར། ད་སོང་ད་ཡིན་ས་ད་ཡ་ཤི་མི་རྣམ་པ་དེན་ཙ་རྒྱག་ཤོག་དེན་ཙ། དེན་ཙ་20་རྩ་མོ་རེད་ཆེ་ཟ་བ་དེ་སྦྲང་རེད་ནི་ཆེ་གཡོག་རྒྱུ་འདྲ་ཡི་སྦྲང་འོ་ནོ་ཤ་མ་ཚེ་ལི་གི་ཆེ། ཕ་ནི་དེ་ཆེ་ཡིད་རྫོང་རེད་ནི་ད་ད་རེ་ཁ་ཚོ་གཞན་ཐིག་ལོ་དེ་གང་ཡིན་ཤི་ད་ཡིན། དེ་ཟས་ཀྱི་འདྲ་མ་རྩ་མེད་ལས་ཆེ་ཡིན་ཡོང་འཇོག་འོ་ཅག་མི་འདུག་གི་ད་ད་ང་ད་འདྲ་འོ་ལེ་མ་རྩ་རྩེ། དེ་སྔ་ཡིན་འདུག་གི་མི་དེ་ད་རང་མ་རྩ་རྩེ་མི་གཞན་གྱི་ལོ་གི་ད་འདྲ། ཆེ་གི་དོ་ཁོ་རྒྱག་ཁོ་དེ་ང་ཆེ་ཆེ་བི་ཡོང་ང་ཆེ་ཆེ་ཅ་ལག་ཡིན་ཁུ་རྫོགས་ཀྱི་དེ་ང་ལ་འོ་ལེ་མ། དུ་ནང་ཡོང་མེད། དེ་སྔ་ཡིན་མ་འཇོག་ད་རང་མེད། འོ། ནེ་པ་ལ་ཆེ་400-500་སྤྲིན་དུ་གྱི་དེ་རང་གི་ཁྲ་སོ་སྣ་སོ་བའི་དེ་ལ་དེ་ལ་སྒོར་མོ་500་རྫོགས་དེ་ཆེན་པོ་སྤྲང་མོ་ང་འདྲ་ལ་མཚུངས་བཞག་ན། འོ་ད་འགྲོ་བ་དེ་ཁྱེད་རྣམ་པ་ཐོང་ཆིག་ག་ད་ནི་ཡེ་རོང་བས་མི་དང་དེ་ལ་པི་རེ་ཚ་དེ་ལ་དེ་ནི་ཁོ་སོ་སེ་མི་རྒྱ་དེ་པི་རེ་ཚ་དེ་ང་ལ་ཅོ་ལ་བས་ཀྱི་ད་ནི་མ་འཆའོ་མ་བདེན་ཤི་མི་རྣམ་པ་མི་ཟ་ཁྲི་གི་ཆེ་བས་ཇོ་མ་སྣེ་ཙེ་ངའི་ཀན་འདྲ་ནེ་པ་ལ་རོགས་པ་བི་ཡོང་དེ་དེ་ཚོ་རེ་གི་ཆ་རྫོགས་གི་ད་ཕ་སོ་ནེ་པ་ལ་རོགས་པ་བི་བཏང་དེ་དེ་དེ་ནོ་ཐད་གཏོང་ནང་འགྲོ་ན། ད་ནི་ཁྱེད་ཁོ་ཁྲི་རེ་ས་བྲིས་དགོས་རེད་ཟེར་ལེ་འདྲ་ཁྲི་གཉིས་རེ་ས་བྲིས་དགོས་ཟེར་ལེ་འདྲ། སོ་སོ་གི་ད་ཡི་ལྔ་རེ་འགྲོ་ཤོག་ཡོད། མའི་སེ་ཙང་སོང་ལོ་ཡག་མོ་མ་གཏོང་དུ་གནས་མི་གཏོང་། ངོ་མ་འདྲ། རྫུན་མ་ཙ་ཙོ་ལེ་མེད་ནེ་པ་སོ་འདྲ་དེ་གི་དེ་གི་རོགས་རོགས་ཀ་བས་ཤི་ད་ན་དེ་ལ་ཤུགས་སྣོན་མ་འོངས་པ་ལ་དེ་ནི་སྤོབས་པ་ཉམས་མི་རུང་ལེ་གི་དེ་ནི་ཁྱེད་རང་ཆེ་གི་གི་སེམས་ཤུགས་སྤྲད་ཀྱི་ད་ནི་སྤྲད་གི་རེད་མི་དེ་ནི་ཁྲི་སྤྲད་གི་རེད་དེ་ནི་སོ་འདྲ་སྤྲད་གི་རེད་གཞན་ཁྲི་སྤྲད་གི་རེད་ཡ་རང་རང་གི་སྒོར་མོ་100་རེ་འཕྲོག་དུ་སྔོན་མ། སོང་ལོ་དུ་འགྲོ་བའི་གཏོང་དུ་བཙལ་གི་བཙལ་ལ་ཀུན་སློང་ཡག་མོ་མ་བཅའ་ཨ་བ་དུས་ཕ་བཟོ་པོ་ཐང་ཆེན་མི་ཟེར། དེ་ནི་ཆོག་ཆུ་རྫོགས་གི་ཟླ་བ་དཔེར་ན་ཐད་གཏོང་ལམ་ཁ་ལ་དེ་ནི་མི་ལ་ཁ་གཏོང་དུ་མི་དེ་གིས་མ་འོངས་པ་ལ་ཕྱིར་ཡང་ཤི་ཡོད་མ་རེད། རང་གི་སྤྲོ་དགའ་ལ་དུ་སུ་ཚིག་འོང་ན་ན་ཡོད་ན་ཤི་མ་རེད། ཟ་ཟ་ཅིག་ཤ་ཉེ་དང་ཉེ་འཁྲུག་མ་ཡོད་མ་འཁྲུག་སྔ་མ་ཡོད་མ་སེ་བཟོ་ནང་ད་དེ་ལ་རེ་རེ་རྒྱག་མ་ངེས་གི་ཅི་རྡོ་ལ་དགའ་ར་ཕྲན་འདྲ་འོང་རེད། དེ་ཀོ་དེ་ནི་ངེད་ཀྱི་རི་ཧོང་ལ་ཁོང་ན་འབོ་ས་ཨ་སྔོན་ནང་དེ་ནི་ངེད་སི་གི་དྲ་བའི་ལམ་ཁ་འདི་ཐ་འདི་ཁ་ལ་དེ་ཤིང་འགྲོ་མི་སེ་ལ་མི་ཚ་དྲ་མོ་མ་ཡི་དེ་ཕ་ཆེ་ཆེ་བི་ཡོང་རྒྱུ་ཡོད་ཆེ་མི་ཤི། ཕོ་རོང་ཨ་ན་དུད་འགྲོ་ཨ། ན་ཅག་སི་ཆེ་གི་རྫོང་མ་རོ་སི་པ་ལོང་ལ་མ་སོང་ཨ་ན་གི་ཡང་ཐེ་མེད་གི་དེ་ནི་ཁོ་ཟ་བ་ལས་ཀ་དེ་འགྲོ་འདས་མི་སི་ང་ལ་བི་ཡོང་རྒྱུ་བཏང་བ་སོང་སྣེ་ཙེ་མི། འོ་དུད་འགྲོ་རེད་མི་རོང་ཚོ་གི་སྟེང་ལ་འོང་ཤི་མ། དགའ་དོ་དེ་ཆ་སྙོམས་མོ་སྐྱིད་དོ་དེ་རང་མྱོང་ཤི་མོ་བི་གི་རེད་མི་སུ་དུ་སོང་ཨ་ན། འོ་རང་ལ་གཞན་གྱི་བདག་ནི་ཡི་རང་ལ་གཞན་གྱི་མི་བདག་ནི་ཡི་རང་བི་དེ། དུད་འགྲོ་ཅི་དེ་ཅི་ན་མ་ཐང་ཅི་ཡ་ཡི་ད་ཆོག་གི་གཏོང་རྩ་རེད་ཅི་ཤོག་ད་རུང་ངས་ཟིག་གི་དེ་ནི་རྒྱ་མཚོ་ཆུ་ཐལ་བའི་སང་མི་དང་ཨང་གི་དང་པོ་རེ་འཇོག་གི་ཕུ་དུ་པ་སི་མོ་འཇོན་དེ་རྒྱ་མཚོ་ཆུ་ཐལ་རེ་བས་ཀྱི་དང་ཆེ་གི་ཐད་ཀི་ཐད་ཀ་ཕུ་ནར་ཅི་སང་དུ། སི་མོ་ཅི་གཏོང་ཤོག་གོ་པ་ད་ལོ་ཤེ་ད་ཤིང་ན་མ་ཡ། གཅིག་གཉིས། གསུམ། བཞི། ལྔ།